ཚངས་པ་མཚུངས་པར་སྤྱོད་པ། མཁས་པ་བླ་མ་ལྟ་བུ་ཡང་རུང་བ་ཞིག་ཇི་ལྟར་ཇི་ལྟར་ཆོས་སྟོན་པ་དེ་དག་དེ་དག་སོ་སོ་ཡང་དག་པའི་རིག་པར་འགྱུར་ཞིང་ཆོས་སོ་སོ་ཡང་དག་པའི་རིག་པར་འགྱུར་རོ། སྐྱེ་མཆེད་གཅིག་ཤར་ཨ་ཡིན། དོན་སོ་སོ་ཡང་དག་པ་རིག་ཅིང་ཟེར་བ་ད་ད་གིན་དེ་ག་རེ་ཟེར་སོང་། ཆོས་སོ་སོ་ཡང་དག་པ་རིག་པར་འགྱུར་ཟེར་འདུག་བས། ཨོ་ཡ། དོན་སོ་སོ་ཡང་དག་པར་རིག་ཅིང་དོན་སོ་སོ་ཡང་དག་པར་རབ་ཏུ་དགའ་བ་སྐྱེའོ། ཡིན་ཞིག་དེ་ནས་རབ་ཏུ་དགའ་བ་ལ་ཡིད་དགའ་བ་སྐྱེའོ་གསུམ་གྱིས། ཡིད་དགའ་བར་གྱུར་ན་ཤིན་ཏུ་སྦྱངས་པར་འགྱུར་རོ་ཞེས་བྱ། ཤིན་ཏུ་སྦྱངས་ན་བདེ་བ་ཉམས་སུ་མྱོང་བར་འགྱུར་རོ། དེ་འདྲ་བྱས་ན་མང་དྲགས་ཡོད་འདུག་བ། བདེ་བར་གྱུར་ན་སེམས་མཉམ་པར་བཞག་པར་འགྱུར་རོ། སེམས་མཉམ་པར་བཞག་ན་ཡང་དག་པ་ཇི་ལྟ་བ་ཤེས་ཤིང་ཡང་དག་པ་ཇི་ལྟ་བ་བཞིན་ཐོབ་པར་འགྱུར་རོ། ཡང་དག་པ་ཇི་ལྟ་བ་ཤེས་ཡང་དག་པ་ཇི་ལྟ་བ་བཞིན་མཐོང་ན་ཡིད་འབྱུང་བར་འགྱུར་རོ། དེ་བྱུང་ན་འདོད་ཆགས་དང་བྲལ་བར་འགྱུར་རོ། འདོད་ཆགས་དང་བྲལ་བར་གྱུར་ན་རྣམ་པར་གྲོལ་བར་འགྱུར་ཏེ། རྣམ་པར་གྲོལ་བའི་སྐྱེ་མཆེད་དང་པོ། དེ་བཞིན་དུ། འདི་དབྱངས་ལ་གཅིག་བྱ། བ། རྒྱས་པར་སྟོན་པ་ལ་གཅིག་བྱ། སེམས་པ་ལ་གཅིག་བྱ། སྒོམ་པ་ལ་སྦྱར་ནས་དེ་མེད་འགྲོ་བ། དེ་གསུངས་པས། དང་པོ་འདི་སོ་སོ་གི་སྒོམ་པ་དེ་སྦྱར་སོང་བ། གཉིས་པ་འདི་ག་རེ་ཟེར་སོང་། དབྱངས་ཀྱི་ཁ་ཏོན་བྱེད་པ་ལ་གཅིག་སྦྱར། གསུམ་པ་འདི་གཞན་ལ་རྒྱས་པར་སྟོན་པ་ལ་སྦྱར། བཞི་པ་འདི་སེམས་པར་བྱེད་པ་ལ་སྦྱར། ལྔ་པ་དེ་ག་རེ། སྒོམ་པར་བྱེད་པ་ལ་སྦྱར། འོ་ད་སྒོམ་པར་བྱེད་པ་ལ་སྦྱར་ནས་ཨ་ནི་སྐྱེ་མཆེད་ལྔ། འོ་ད་དེ་འདྲའི་བགྲང་འདུག་བ་ད། གསུངས་པ་དེ་དག་ཤེས་རབ་ཡིན་པས་གསུངས་ཤག་ཤེས་རབ་ཀྱི་རང་བཞིན་གྱིས་བསྡུས་ཏེ་ད། མདོར་བསྡུས་ན་ང་རང་